ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། འདི་ལེགས་བཤད་ལྗོན་དབང་གི་འཆད་ཁྲིད་ལེ་ཚན་15པ་དེ་རེད། ལེ་ཚན་15པ་འདིའི་ནང་དུ་ཨ་ནི་ན་ལ་གཉིས་ཀྱི་འཇུག་པ་བྱེ་བྲག་ཏུ་བཤད་པ་ནང་ལོགས་ནས་ལ་ཡིག་གི་འཇུག་པ་བྱེ་བྲག་ཏུ་བཤད་པ་དེའི་སྐོར་ལ་ངོ་སྤྲོད་ཞུ་གི་ཡིན། ལེ་ཚན་14པའི་ནང་ལོགས་ལ་ན་ཡིག་གི་འཇུག་པ་དེ་ཞིབ་ཚགས་པོ་བྱས་ནས་ཞུས་ཡོད། གལ་སྲིད་གསན་མེད་པ་ཡིན་ན་ལེ་ཚན་14པ་དེ་གསན་རོགས་གནང་། ད་ལེ་ཚན་15པ་འདིའི་ནང་ལོགས་ལ་ལ་ཡིག་གི་འཇུག་པ་བྱེ་བྲག་ཏུ་བཤད་པ་ཟེར་བྱས་དེ་རེད། དེ་ཡང་གཙོ་བོ་དེ་ཁུངས་གཏུགས་ས་འདྲ་པོ་དེ་ཡིན་ན། པཎྜི་ཏ་སྨྲི་ཏི་ཛྙཱ་ན་ཀིརྟི་གིས་བརྩམས་པའི་སྨྲ་བའི་སྒོ་མཚོན་ཆ་ལྟ་བུ་དེ་ནས་རྩ་བ་དེར་གཞི་བཟུང་བྱས་ནས་འགྲོ་གི་ཡོད་རེད། དེ་ཡང་སྨྲ་སྒོ་མཚོན་ཆ་གི་ནང་ལོགས་ལ། ལ་ནི་གཉིས་པ་བཞི་པ་དང་། བདུན་པ་སྡུད་དང་སྦྱོར་བ་དང་། སྨོས་དང་ཚིག་འཛིན་བཞི་དང་ནི། ཚེ་སྐབས་དག་ཏུ་འདོད་པ་ཡིན་ཟེར་ནས། ཨ་ནི་སྨྲ་སྒོ་མཚོན་ཆ་གི་ནང་ལོགས་ལ་ལ་ཡིག་གི་འཇུག་པ་དེ་གས་དེ་རྣམ་དབྱེ་གཉིས་པ་ལ་འཇུག་གི་ཡོད་པ། རྣམ་དབྱེ་བཞི་པ་ལ་འཇུག་གི་ཡོད་པ། རྣམ་དབྱེ་བདུན་པ་ལ་འཇུག་གི་ཡོད་པ། སྡུད་པ་ལ་འཇུག་གི་ཡོད་པ། སྦྱོར་བ་ལ་འཇུག་གི་ཡོད་པ། སྨོན་ལམ་ལ་འཇུག་གི་ཡོད་པ། ཚིག་འཛིན་པའི་གཞི་ལ་འཇུག་གི་ཡོད་པ། ཚེ་སྐབས་ལ་འཇུག་གི་ཡོད་པ་བྱས་ནས་འཇུག་ས་མི་འདྲ་བ་དེ་གས་དེ་བཀའ་གནང་ཡོད་རེད། དེ་གས་དེ་གཉིས་པ་དང་བཞི་པ་དང་བདུན་པ་ལ་འཇུག་གི་ཡོད་པ་དེ་ནི་གོང་དུ་ང་ཚོ་རྣམ་དབྱེ་གཉིས་བཞི་བདུན་པ་བཤད་པའི་སྐབས་ལ་ཆ་ཚང་ཅིག་ཞུས་ཚར་བ་རེད། འདིའི་ནང་ལོགས་ལ་དམིགས་བསལ་གྱི་ངོ་སྤྲོད་བྱེད་ཡ་དེ་སྡུད་པ་དང་སྦྱོར་བ་ལ་འཇུག་སྟངས། སྨོན་པ་དང་ཚིག་འཛིན་ལ་འཇུག་སྟངས་དེ་གས་དེ་ངོ་སྤྲོད་ཞུ་གི་ཡོད་རེད། དེ་ཡང་ཨ་ནི་སྒྲ་སྡུད་དགེ་བཤེས་དང་ཡང་གཅིག་ག་རེ་ཟེར་དགོས་རེད། དེ་གཞན་པའི་མཁས་པ་དེ་གས་དེ་གིས་ཨ་ནི་ག་རེ་ཟེར་དགོས་རེད། སྨོན་པ་དང་ཚིག་འཛིན་ལ་འཇུག་ཡ་དེ་གས་དེ་ལ་དགག་བྱ་གནང་ཡོད་རེད། ཡིན་ན་ཡང་ངས་དང་པོ་ཁོ་རང་གི་འདོད་ཚུལ་རོབ་རོབ་ཅིག་མར་ངོ་སྤྲོད་ཞུ་གི་ཡིན། ད་ཡིན་ན་ཡང་འདིའི་ནང་ལོགས་ལ་དམིགས་བསལ་ཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། ན་ལ་འདི་ལ་ཡིག་གི་འཇུག་པ་དེ་ཚེ་སྐབས་ལ་འཇུག་པ་བཤད་པ་མ་གཏོགས་དེ་ཉིད་ལ་འཇུག་པ་བཤད་ཡོད་མ་རེད། ག་རེ་བྱས་ནས་བཤད་པ་མེད་པ་རེད་ཟེར་དུས་ཙམ་པ་ལ། སྨྲ་སྒོ་མཚོན་ཆ་གི་ལུགས་གཞིར་བཞག་བྱས་པ་ཡིན་ན་ན་ལ་གཉིས་པོ་དེ་དེ་ཉིད་ལ་འཇུག་གི་ཡོད་མ་རེད། དེ་ཡང་གོང་དུ་ངས་སློབ་ཚན་གཅིག་གི་ནང་ལོགས་ལ་ཞིབ་ཚགས་པོའི་ཐོག་ནས་ཞུས་པ་ནང་བཞིན་རེད། ན་ལ་གཉིས་དེ་ཉིད་ལ་འཇུག་གི་མ་རེད་ཟེར་ནས་སྨྲ་སྒོ་མཚོན་ཆ་གི་ནང་ལོགས་ལ། དུ་ལ་སོགས་པ་ལ་དང་དུས། དེ་ཉིད་དང་ནི་ལྷག་པའོ་ཟེར། དེ་འདྲ་བྱས་ནས་ལབ་ཡོང་དུས་ཨ་ནི་དུ་ལ་སོགས་པ་དེ་ལྷག་བཅས་ལ་དང་མ་རེད། དེ་ཉིད་ལ་འཇུག་གི་ཡོད་རེད་དེ། ལ་ཡིག་དེ་དེ་ཉིད་ལ་འཇུག་གི་མ་རེད་ཟེར་བྱས་ནས་གསལ་པོ་གསུངས་ཡོད་རེད། ཡིན་ན་ཡང་དེ་འཐད་ཀྱི་རེད་འཐད་ཀྱི་མ་རེད། དགག་སྒྲུབ་དེ་གས་དེ་གོང་དུ་ཞུས་ཟིན་པ་ཡིན། དེ་གས་དེ་གསན་རོགས་གནང་། ད་ལ་ཡིག་དེ་སྡུད་པ་ལ་འཇུག་གི་ཡོད་པ་ཡིན་ན། ད་དང་པོ་གཉིས་པ་དང་བཞི་པ་དང་བདུན་པ་ལ་འཇུག་ཡ་དེ་ཚོ་ནི་ཞུ་མི་དགོས་པ་བྱས་ནས། སྡུད་པ་ལ་འཇུག་གི་ཡོད་པ་ཡིན་ན། བྱས་ན་ལ་ཡིག་སྡུད་པ་ལ་འཇུག་ཞེས་པའི་སྡུད་པ་དེ་ག་འདྲ་ཞིག་ལ་གོ་བ་ལེན་གྱི་རེད། སྤྱིར་བཏང་སུམ་ཅུ་པའི་གཞུང་གི་ནང་ལོགས་ལ་ཡ་སྡུད་པ་ཟེར་ཡ་དེ་མང་པོ་ཞེ་པོ་རེད་པ། ནད་ལས་ཀྱི་སྐབས་ལ་སྡུད་པ་ཟེར་ཡ་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དང་སྒྲ་སྐབས་ལ་སྡུད་པ་ཟེར་ཡ་ཅིག་ཡོད་རེད། རྒྱས་བསྡུས་སྐབས་ལ་སྡུད་པ་ཟེར་ཡ་ཅིག་ཡོད་རེད། འབྱེད་སྡུད་ཀྱི་སྐབས་ལ་སྡུད་པ་ཟེར་ཡ་ཅིག་ཡོད་རེད་པ། ཡིན་ན་ཡང་སྐབས་འདི་གི་སྡུད་པ་ཟེར་ཡ་དེ་ག་འདྲ་ཞིག་ལ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། ཚིག་གྲུབ་གཉིས་ཡང་མཐུད་པ་མཐུད་ཀ་སྦྱར་བཞག་པ་ཅིག་ལ་ཡ་སྡུད་པ་ཟེར་གྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། ཡི་གེ་ཡག་པོ་སྦྱངས་ལ་འཆམ་འཆམ་འགྲོ་ཟེར་ཡ་འདྲ་བོ། འོ་དེ་འདྲ་ཡིན་པ་བྱ་བའི་ཆ་བཞག་པ་ཡིན་ན་དེ་སྡུད་པ། ཚིག་གྲུབ་གཉིས་ཡང་བསྡུས་བཞག་པ། ཚིག་གྲུབ་གཉིས་མཐུད་ཀ་སྦྱར་བཞག་པ། ཨ་ནི་ཚིག་གྲུབ་གཉིས་གཅིག་ཏུ་བསྡུས་བཞག་པ་ཅིག་ལ་ཡ་ཨ་ནི་སྡུད་པ་ཟེར་གྱི་ཡོད་རེད། ད་ལྟ་འདི་ང་ཚོ་ཡོངས་གྲགས་ཀྱི་ང་ཚོའི་སྐད་ཆའི་གི་ནང་ལོགས་ལ་ཡ་བེད་སྤྱོད་ཞེ་དྲག་ཡོད་རེད། ཁྱེད་རྣམ་པ་ཚོ་གིས་ཡག་པོ་ཉོན་ལ། ཨ་ནི་སོ་སོ་གི་བེད་སྤྱོད་མ་ནོར་བ་ཁྲིད་ཤོག་ཟེར་ཡ་འདྲ་བོ། དེང་སང་གི་དུས་སུ་ཕྱི་ལ་མ་འགྲོ་ལ། ཨ་ནི་དཔེ་དེ་ཕྱི་ལ་ནམ་ཡང་མ་འགྲོ་ཞིང་ཟེར་ཡ་ཅིག་ཡོད་རེད་པ། མི་འགྲོ་ཞིང་ཟེར་ཡ་ཅིག་ལ་མ་འགྲོ་ལ། ནང་དུ་བསྡུས་ནས་སོ་སོའི་གི་དཔེ་དེབ་ཀློག་ཤོག་ཟེར་ཡ་འདྲ་བོ། དེ་གས་དེ་ལ་དེ་ག་རེ་རེད་ཟེར་ན་ཙམ་པ་ལ། ན་ས་ཆ་ནས་ཀྱི་དོན་དག་ཅིག་ཡོད་རེད་པ། ང་ཚོ་ལ་ས་ཆ་ལས། ལ་ག་ཟེར་བ་རེད། ན་ས་ཆ་ནས་དང་ཏེ་དེ་དེ་གསུམ་གྱི་ལྷག་བཅས་ཀྱི་སྒྲ་འཇུག་ས་ཅིག་ཡོད་རེད་པ། འོ་དེ་ལ་འཇུག་གི་ཡོད་རེད། དཔེར་ན་ཡི་གེ་ཡག་པོ་སྦྱངས་ནས་འཆམ་འཆམ་འགྲོ། ཡི་གེ་ཡག་པོ་སྦྱངས་ལ་འཆམ་འཆམ་འགྲོ། ཡི་གེ་ཡག་པོ་སྦྱངས་ནས་འཆམ་འཆམ་འགྲོ། ཡི་གེ་ཡག་པོ་སྦྱངས་ཏེ་འཆམ་འཆམ་འགྲོ། ཡི་གེ་ཡག་པོ་སྦྱངས་ཤིང་འཆམ་འཆམ་འགྲོ། དོན་དག་ཚང་མ་གཅིག་པ་རེད། འོ་དེ་གས་དེ་བེད་སྤྱོད་བཏང་སྟངས་དེ་ཤེས་པ་ཡིན་ན་ཡི་གེ་བྲིས་ཡོང་དུས་ཙམ་པ་ལ་ཁྱད་པར་ཞེ་དྲག་ཡོད་རེད། ངས་ཁྱེད་རང་ཚོ་ལ་དཔེ་མཚོན་གཅིག་ཞུ་གི་ཡིན་ད། ད་ག་དུས་ཡིན་ནའི་ལ་ལ་རྐྱང་རྐྱང་བྲིས་བསྡད་ན་ཚིག་གྲུབ་ནང་ལོགས་ལ་རྩོམ་ནང་ལོགས་སྙན་པོ་ཡོད་མ་རེད། ཡི་གེ་ཡག་པོ་སྦྱངས་ལ་འཆམ་འཆམ་འགྲོ། ཨ་ནི་ཁོར་ཡུག་ཡིག་རྙིང་ཆེན་མོ་དེ་ཚོ་ལྟ་ལ། དེ་དག་ལ་པར་ལེན་ལ། ཨ་ནི་དཔེ་དེ་ནང་ལ་ལོག་ཟེར་ཡ་འདྲ་བོ་ཅིག་ཡིན་ན་ལ་ལ་ལ་མཉམ་དུ་སླེབས་བསྡད་ན་སྙན་པོ་ཡོད་མ་རེད། དེ་འདྲ་མེད་པ་ཡིན་དུས་འདིའི་ནང་ལོགས་ལ་བེད་སྤྱོད་ག་འདྲ་བཏང་དགོས་རེད་ཟེར་ན། ཡི་གེ་ཡག་པོ་སྦྱངས་ལ་འཆམ་འཆམ་འགྲོ། ཨ་ནི་ཁོར་ཡུག་སྙིང་རྗེ་མོ་ནང་ཁོར་ཡུག་མཛེས་ཤིང་སྡུག་པའི་ཁོར་ཡུག་སུ། ཨ་ནི་ག་རེ་ཟེར་ཁོར་ཡུག་ཏུ་ཕྱིན་ཏེ། ཨ་ནི་དཔེ་དེ་ཡིད་དབང་འཕྲོག་པའི་ཨ་ནི་ག་རེ་ཟེར་དགོས་རེད། མེ་ཏོག་དང་ཁོར་ཡུག་རྣམས་པར་དུ་ལེན་ལ། པར་དུ་ལེན། པར་དུ་བླངས་ཤིང་། ཨ་ནི་རང་ཉིད་ཀྱི་ངོ་དེབ་ཐོག་ལ་བཞག་ཟེར་ཡ་འདྲ་པོ་དེ་འདྲ་ལབ་འོང་དུས་ནས་དང་ཤིང་དང་ལ་དང་ཏེ་དང་དེ་གས་དེ་ཆ་ཚང་ཅིག་བེད་སྤྱོད་བཏང་པ་ཡིན་ན་ཚིག་གྲུབ་དེ་སྙིང་རྗེ་མོ་ཆགས་ཀྱི་རེད། ཡིན་ན་ཡང་ད་ལྟ་ང་ཚོ་ངོ་སྤྲོད་བྱེད་ཡ་དེ་ཡིན་ན་ལ་དེ་སྡུད་པ་ལ་འཇུག་གི་རེད་ཟེར་ཡ་དེ་རེད། དེ་ཁྱེད་རྣམ་པ་ཚོ་གི་ཕྱག་དཔེ་ནང་ལོགས་ལ་གཟིགས་པ་ཡིན་ན་ཡང་མང་པོ་རག་གི་རེད། དེ་ནས་དེ་གཞུག་གུ་དེ་ལ་མཚམས་སྦྱོར་ལ་འཇུག་པ་ཟེར་གྱི་རེད། ང་ཚོ་མཚམས་སྦྱོར་ལ་འཇུག་པ་ཟེར་དེ་འདི་གི་མཚམས་སྦྱོར་ཟེར་མཁན་དེ་ཡང་གོ་བ་ལོགས་ཀ་རེད། ལྷག་བཅས་ཀྱི་སྐབས་ལ་མཚམས་སྦྱོར་ཟེར་ཡ་ཅིག་ཡོད་རེད་བ། དེ་ཁ་ཁ་རེད། ལྷག་བཅས་ཀྱི་སྐབས་ལ་མཚམས་སྦྱོར་ཡིན་ན་བྱ་བ་ད་བྱ་བ་མི་འདྲ་བ་གཉིས་མཚམས་སྦྱོར་དགོས་རེད་བ། འདིའི་སྐབས་ལ་མཚམས་སྦྱོར་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་དུས་ཙམ་པ་ལ། ག་རེ་ཟེར་དགོས་རེད་བས་ནི་ཚིག་གྲུབ་མི་འདྲ་བ་གཉིས་མཚམས་སྦྱོར་བ་ཙམ་ཅིག་ལ་ཕལ་ཆེར་འགྲིག་གི་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་ང་ནི་བོད་པ་ཡིན་ལ་ཁྱོད་ནི་རྒྱ་གར་བ་རེད་ཟེར་ཡ་འདྲ་པོ། ཡིན་རེད་བ། ང་ནི་གྲྭ་པ་ཡིན་ལ་ཁྱོད་ནི་མི་སྐྱ་རེད་ཟེར་ཡ་འདྲ་པོ། རེད་བ། ང་ནི་ལྷོ་ཕྱོགས་ལ་ཡོད་ལ་ཁྱོད་ནི་བྱང་ཕྱོགས་ལ་ཡོད་ཟེར་ཡ་འདྲ་པོ་ཡོད་རེད་བ། འོ་དེ་གས་དེ་བེད་སྤྱོད་བཏང་སྟངས་འདྲ་པོ་ཅིག་རེད། མཚམས་སྦྱོར་བ། དེ་ལ་གི་ཐོག་ནས་མཚམས་སྦྱོར་བྱེད་ཀྱི་རེད། ང་ཚོ་དཔེ་ཆ་ནང་ལ་འཚོལ་དུས་ཙམ་པ་ལ། དེ་གཉིས་མཚུངས་པའི་ཕྱིར་ཟེར་ན་མ་མཚུངས་ཏེ། ཨ་ནི་རྦད་དེ་བུམ་པ་མི་རྟག་པ་ཡིན་པ་ཨ་ནི་ཡིན་ལ། འདུས་མ་བྱས་ཀྱི་ནམ་མཁའ་ནི་མི་རྟག་པ་མ་ཡིན་པའི་ཕྱིར་ཟེར་ཡ་འདྲ་བོ་ཅིག་ཡོད་རེད་བ། ཡིན་ཞིང་ཟེར་ཡ་ཅིག་ཡོད་རེད་བ། འོ་དེ་དང་དོན་དག་གཅིག་པ་རེད། ཡིན་རྒྱུ། བུམ་པ་མི་རྟག་པ་ཡིན་ལ། ནམ་མཁའ་ནི་དེ་མ་ཡིན་པའི་ཕྱིར། ཟེར་བ། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་པ་ཡིན་ན། དེ་གཉིས་འདྲ་གི་རེད་པ་ཟེར་ན་མི་འདྲ་སྟེ། ནི་ཁོང་ནི་ཨ་ནི་རྦད་དེ་ཨ་ནི་ཁ་སོ་རེད། དགེ་བཤེས་ཐོན་ཟིན་པ་ཡིན་ལ། ཡིན་ན་དགེ་བཤེས་ཡིན་ལ། ཁོང་ནི་དགེ་བཤེས་ཡིན་ལ། ཁྱོད་ནི་ད་ལྟ་འཛིན་གྲྭ་ཐོན་གྱི་རེད་པ། ཐོན་གྱི་ཡིན་པའི་ཕྱིར་ཟེར་གྱི་ལ་ཅིག་འདུག་པ། འོ་དེ་ཚིག་གྲུབ་མི་འདྲ་བ་གཉིས་མཚམས་སྦྱོར་བ་འདྲ་པོ་ཅིག་དཔེར་ན་ཆ་བཞག་པ་ཡིན་ན་འདི་ནི་བུམ་པ་ཡིན་ལ་དེ་ནི་ཀ་བ་ཡིན་ཟེར་ཡ་འདྲ་པོ། ང་ནི་བོད་པ་ཡིན་ལ་ཁྱོད་ནི་རྒྱ་གར་བ་ཡིན་ཟེར་ཡ་འདྲ་པོ། འདི་ནི་མེ་ཏོག་པད་མ་ཡིན་ལ་དེ་ནི་མེ་ཏོག་ཀུ་མུ་དའོ་ཟེར་ཡ་འདྲ་པོ། འོ་ཡ་ཉིན་མོ་ཤར་བ་དེ་ནི་ཉི་མ་ཡིན་ལ་མཚན་མོ་ཤར་བ་དེ་ནི་ཟླ་བ་ཡིན་ནོ་ཟེར་ཡ་འདྲ་པོ་ཡོད་རེད་པ། དེ་གས་དེ་ལ་མཚམས་སྦྱོར་འཇུག་པ་ལ་འཇུག་གི་ཡོད་རེད། དེ་ལས་སླ་པོ་རེད། ད་ལ་ཡི་སྦྱོར་བ་ལ་འཇུག་པ་ཟེར་རེད། ད་ལ་ཡི་སྦྱོར་བ་ལ་འཇུག་པ་དེ་གི་ངས་ཨ་ནི་དཔེ་བརྗོད་འདྲ་པོ་གཅིག་ག་རེ་ཟེར་དགོས་རེད་པས་ནི། ད་ལྟ་ང་ཚོ་ནམ་རྒྱུན་ནས་ཁོ་རང་བེད་སྤྱོད་བཏང་ཡ་ཅིག་ཡོད་རེད་པ། དེ་གི་སྡུད་པ་དང་སྦྱོར་བ་ཟེར་ནས་ད་ལྟ་ང་ཚོ་སྨྲ་སྒོ་མཚོན་ཆ་གི་སྒྲིག་འཛུགས་ནང་བཞིན་མ་འགྲོ་བ་སྤྱིར་བཏང་གི་སྦྱོར་བ་ཙམ་ཅིག་ལ་ང་ཚོ་འཇུག་ཡ་དེ་ལ་ཡིན་ན་ངས་དཔེ་བརྗོད་འདྲ་པོ་ཅིག་ལམ་རིམ་ཆེན་མོ་ནས་ཚིག་ཅིག་བཏོན་ཡིན། ལམ་རིམ་ཆེན་པོ་ལས། དེས་ན་ཏིང་ངེ་འཛིན་དོན་དུ་གཉེར་བ་རྣམས་ཀྱིས། གསལ་བའི་དབྱེ་བ་མཐའ་ཡས་པ་རྩད་གཅོད་པར་མི་ནུས་པས། ཏིང་ངེ་འཛིན་ཀུན་གྱི་སྤྱི་ཆིངས་ཞི་ལྷག་གཉིས་ཀྱི་སྐྱོང་ཚུལ་ལེགས་པར་རྩད་བཅད་ལ་དུས་ཀུན་ཏུ་བསྟེན་པར་བྱ་སྟེ། འོ་དེ་ལ་འདྲ་པོ་དེ་ཚོ་བྲིས། ག་རེ་ལབ་པ་རེད། ཏིང་ངེ་འཛིན་དོན་དུ་གཉེར་བ་དེ་ཚོ་གིས་གསལ་བའི་དབྱེ་བ་མཐའ་ཡས་པ་ལ་རྩད་གཅོད་པ་ནུས་ཀྱི་མ་རེད། མ་ནུས་པ་ཡིན་ན་ཡང་། ཏིང་ངེ་འཛིན་ཐམས་ཅད་ཀྱི་སྤྱི་ཆིངས་བཟོ་འདྲ་པོ་དེ་རྡོག་རྡོག་བཟོ་འདྲ་པོ་དེ་ཞི་ལྷག་གཉིས་དེ་རེད། དེ་གཉིས་ཀྱི་ཞི་ལྷག་གཉིས་ཀྱི་སྐྱོང་ཚུལ་དེ་ལེགས་པར་རྩད་བཅད་པ་རྩད་བཅད་ནས་དུས་ཀུན་ཏུ་བསྟེན་པར་བྱ་སྟེ། རྩད་བཅད་ཅིང་དུས་ཀུན་ཏུ་བསྟེན་པར་བྱ་སྟེ། རྩད་བཅད་ནས་དུས་ཀུན་ཏུ་བསྟེན་པར་བྱ་སྟེ། རྩད་བཅད་དེ་དུས་ཀུན་ཏུ་བསྟེན་པར་བྱ་སྟེ། དོན་དག་གཅིག་པ་གཅིག་རྐྱང་རེད། འོ་འདི་ལ་དེ་བེད་སྤྱོད་བཏང་སྟངས་དེ་ན་ས་ཆ་ནས་དང་ཏ་འགྲེང་བུ་ཏེ་དང་ས་ད་བཏགས་སྡ་འགྲེང་བུ་སྡེ་དང་ད་འགྲེང་བུ་དེ། འོ་དེ་གས་དེ་ཚང་མ་ཨ་ནི་ཅིང་ཞིང་ཤིང་དེ་ཚོ་བེད་སྤྱོད་བཏང་སྟངས་དེ་ཚོ་ཚང་མ་གཅིག་པ་ཡོད་རེད། རེད་བ། རྣམ་པ་ཐམས་ཅད་དུ་ཡང་ཨ་ནི་འཇུག་དགོས་པའི་ངེས་པ་ད་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ད་ལྟ་ང་ཚོ་མཚམས་སྦྱོར་གྱི་རིགས་དེ་ཚོ་བྲིས་དང་སྡུད་པ་དང་མཚམས་སྦྱོར་ལ་འཇུག་པ་རིགས་དེ་ཚོ་ལ་ཨ་ནི་ནས། ཨ་ནི་ཞིང་། ཨ་ནི་ག་རེ་ཟེར་དགོས་རེད་པས་ནི། ལ། སྟེ་དེ་དེ་གསུམ་དེ་ཚོ་ཚང་མ་བེད་སྤྱོད་གཅིག་པ་ལ་འཇུག་གི་རེད། ཡིན་ན་ཡང་མ་འཇུག་པ་ཁ་ཁ་ཤས་ཡོད་རེད་པས། ཡོད་རེད་པ། ང་ནི་བུམ་པ་ཡིན་ལ། ཟེར་བ། ག་རེ་གོ་ས། ང་ནི་བོད་པ་ཡིན་ལ། ཨ་ནི་ཁྱོད་ནི་ཨ་ནི་རྒྱ་གར་བ་ཡིན་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། ད་དེ་ལ་ཡང་ང་ནི་བོད་པ་ཡིན་ཏེ། ཨ་ནི་ཁྱོད་ནི་རྒྱ་གར་བ་ཡིན་ཟེར་ཡ་འདྲ་བོ་དེ་ཚོ་དེ་འཇུག་གི་འཇུག་གི་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་ལ་མཚམས་མ་མཚམས་ཏོག་ཙམ་ཏོག་ཙམ་འདུག་ཨ། འོ་ད་ག་ནང་བཞིན་བྱས་ནས་བེད་སྤྱོད་བཏང་ཡ་དེ་ཤུགས་ཆེན་པོ་ཡོད་རེད། ལགས་སེ། ད་དེ་གཞུག་གུ་དེ་ལ་ལ་ཡིག་སྨོན་པ་ལ་འཇུག་པ་ཟེར་ཡ་དེ་རེད། ལ་ཡིག་སྨོན་པ་ལ་འཇུག་པ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ལབ་པ་ཡིན་ན། དཔེར་ན་ཁོ་བོ་མཁས་པར་གྱུར་ལ་སླད་མར་ཀུན་ལ་ཕན་ཐོགས་པར་གྱུར་ཅིག་ཟེར་ཡ་འདྲ་པོ་ཅིག་ཡོད་རེད་པ། ད་འདི་ལ་ཡིག་སྨོན་པ་ལ་འཇུག་ཡ་དེ་ཨ་འཇུག་མ་འཇུག་རེད། དེ་འདྲ་ཡིན་པ་ཡིན་ཙང་སྒྲ་སྡེ་དགེ་བཤེས་ཀྱིས་འདི་དགག་པ་བསྐྱོན་ཡོད་རེད། ལ་ཡིག་སྨོན་པ་ལ་འཇུག་གི་མ་རེད་གསུངས་ཡོད་རེད། ལ་ཡིག་སྨོན་པ་ལ་འཇུག་པ་གི་དཔེ་བརྗོད་འདྲ་པོ་དེ་ག་རེ་རེད་ཟེར་ན། ཁོ་བོ་མཁས་པར་གྱུར་ལ། ཨ་ནི་གྱུར་ནས་ཨ་ནི་ཀུན་ལ་ཕན་ཐོགས་པར་གྱུར་ཅིག་ཟེར་ཡ་འདྲ་པོ་དང་། སླད་མར་ཀུན་ལ་ཕན་ཐོགས་པར་གྱུར་ཅིག་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན། ད་དེ་སྨོན་ལམ་ལ་རེད་པ། ཀུན་ལ་ཕན་ཐོགས་པར་གྱུར་ཅིག་ཟེར་དེ་སྨོན་ལམ་རེད་པ། དེ་སྨོན་ལམ་དེ་སྨོན་ལམ་ཡིན་པ་དེ་ག་འདྲ་གི་སྟོན་གྱི་འདུག་གྱུར་ཅིག་ཟེར་ཡ་དེ་གི་སྟོན་གྱི་ཡོད་རེད་མ་གཏོགས་བྱས་པས་ལ་ཟེར་ཡ་དེ་གི་སྨོན་ལམ་སྟོན་གྱི་ཡོད་མ་རེད་པ། སྨོན་ལམ་ཡོད་པའི་གི་ཚིག་གྲུབ་གཅིག་གི་ནང་ལོགས་ལ་ཡོད་པའི་གི་ཕྲད་ཚང་མ་ལོག་གི་སྨོན་ལམ་ལ་སྟོན་གྱི་མ་རེད་པ། དཔེར་ན་ཀུན་ལ་ཞེས་པའི་ལ་དེ་གི་སྨོན་ལམ་སྟོན་གྱི་ཡོད་མ་རེད་པ། མཁས་པར་ཞེས་པའི་ར་སྒྲ་དེ་གི་སྨོན་ལམ་སྟོན་གྱི་མི་འདུག་བ། དེ་ནང་བཞིན་ལ་དེ་གི་ཡང་སྨོན་ལམ་སྟོན་གྱི་མ་རེད། འདི་ད་མ་མཐུན་པ་འདྲ་པོ་ཅིག་མ་འགྲུབ་པ། ད་ང་ཚོ་རེ་སྨྲ་སྒོ་མཚོན་ཆ་ན་གསལ་བ་གང་ཞིག་ལ་མཁས་པའི་གི་འདོད་ཚུལ་མི་མཐུན་པ་འདྲ་པོ་ཅིག་རེད། དེའི་གཞུག་གུ་དེ་ལ། ལ་ཡིག་ཚད་འཛིན་གྱི་གཞི་ལ་འཇུག་པ་ཟེར་ཡ་དེ་རེད། ལ་ཡིག་ཚད་འཛིན་གྱི་གཞི་ལ་འཇུག་པ་ཟེར་ཡ་དེ་ག་རེ་རེད་ཟེར་ན། ཀི་ལོ་གཅིག་ལ་སྒོར་མོ་འདི་ག་རེ་ཟེར་རེད། ཀི་ལོ་གཅིག་ལ་སྒོར་མོ་ག་ཚོད་རེད་ཟེར་ཡ་འདྲ་པོ་ཅིག་ཡོད་རེད་པ། ང་ཚོ་ཞོག་ཁོག་ཅིག་ཉོས་པ་ཡིན་ན་ཞོག་ཁོག་ཀི་ལོ་གཅིག་ལ་སྒོར་མོ་ག་ཚོད་རེད་ཟེར་ཡ་འདྲ་པོ་ཅིག་ཡོད་རེད་པ། འོ་དེ་གས་དེ་ལ་ཡིན་ན་ཚད་འཛིན་ལ་འཇུག་པ་ཟེར། ད་འདི་ལ་ཡིན་ན་ཡང་ཨ་ནི་ལ་ཟེར་བ་དེ་གི་ཚད་འཛིན་ལ་འཇུག་གི་མ་རེད་ཟེར་འོང་བ་རེད། སྨྲ་སྒོ་མཚོན་ཆ་ནང་ལ་གསུངས་པ་རེད་དེ། ཨ་ནི་སྒྲ་སྡུད་དགེ་བཤེས་ཀྱིས་བཀག་ཡོད་རེད། ཡིན་ན་ཡང་ད་དུ་གས་དེ་གི་བཀག་ཡ་དེ་འགྲིག་གི་ཨ་ཡོད་མ་ཡོད་ཡང་དཔྱད་པ་བྱེད་ཡ་འདྲ་པོ་ཅིག་རེད་ཤག་གང་ཅི་ཚད་འཛིན་ལ་འཇུག་པ་དེ་ནི་དཔེར་ན་ཨ་ནི་ག་ཟེར་དགོས་རེད། ཨ་ནི་ས་དང་པོ་ལ་སྤང་བྱ་ཇི་ཙམ་སྤང་གི་རེད་ཟེར་ཡ་འདྲ་པོ་རེད་བ། ཨ་ནི་ག་ཟེར་དགོས་རེད། ས་བརྒྱད་པ་ལ་ཨ་ནི་ག་ཟེར་དགོས་རེད། སྒྲིབ་པ་ཇི་ཙམ་སྤང་གི་རེད་ཟེར་ཡ་འདྲ་པོ་རེད་བ། ཨ་ནི་ས་བརྒྱད་པ་ལ་སྤྲོས་པ་ཇི་ཙམ་སྤྲོས་ཐུབ་ཀྱི་རེད་ཟེར་ཡ་འདྲ་པོ་རེད་བ། འོ་དེ་གས་དེ་ལ་ཞེས་པའི་ལ་སྒྲ་དེ་ཚད་འཛིན་ལ་འཇུག་པ་རེད་ཟེར་ནས་ཚད་འཛིན་གྱི་འདུག་བ། ཀི་ལོ་གཅིག་ལ་སྒོར་མོ་ག་ཚོད་རེད་ཟེར་ཡ་འདྲ་པོ་རེད་བ། འོ་དེ་འདྲ་བྱས་ནས་ཚད་འཛིན་གྱི་ཡོད་པ་ཡིན་ཙང་ཆུ་ཚོད་གཅིག་ལ་སྒོར་མོ་ག་ཚོད་ཡིན་ཟེར་ན་དེང་སང་མི་དེ་ཚོ་ཆུ་ཚོད་ལ་ཅིག་ལྟ་དགོས་རེད་བ། འོ་དེ་འདྲ་བྱས་ནས་ལབ་ཡོང་དུས་འོ་དེ་ཚད་འཛིན་ལ་འཇུག་པ་ཡིན་ཟེར། ལ་ཡིག་ཚད་བཀག་ལ་འཇུག་པ་རེད། ལ་ཡིག་ཚད་བཀག་ལ་འཇུག་པ་དེ་ནི་ད་ཚང་མ་ལོག་གིས་ཤེས་ཀྱི་རེད་བ། ཚེས་15་ལ་སངས་རྒྱས་ཟེར་ཡ་འདྲ་པོ་དེ་ཚོ་ཁྲིད་དེ་རེད། ད་འདི་ད་བཤད་མ་དགོས་པ་བྱས་ནས་ཚང་མས་ཤེས་ཀྱི་ཡོད་ཤག་ཤག་ཅིག་ཡིན། ད་འདི་ནས་མར་ལ་ངས་ཁྱེད་རྣམ་པ་ཚོ་ལ་ག་རེ་ཞུ་འདོད་བྱུང་སོང་ཟེར་ན། ད་ར་སྒྲ་ཡིན་པ་ལ་དོན་གྱི་ཕྲད་ཡིན་པ་གང་ཞིག་དེ་ལ་འཇུག་ས་གཞུང་ལུགས་ཁག་ནང་ལ་གསལ་བོ་མེད་མཁན་དེ་འདྲའི་ཁ་ཤས་ཡོད་རེད། དེ་དང་ཨ་ནི་གཞུང་ལུགས་ཀྱི་དོགས་གཅོད་དེ་འདྲ་ངས་གཅིག་གཉིས་ཤིག་ཞུ་བ་ཡིན། དེ་ཡང་དང་པོ་ར་སྒྲ་ཞེས་པ་དེ་རྣམ་པ་ཐམས་ཅད་དུ་ལ་དོན་ལ་འཇུག་གི་མ་རེད། ར་སྒྲ་ཡོད་ན་ལ་དོན་ལ་འཇུག་པའི་ཆགས་ཀྱི་མ་རེད། ར་སྒྲ་དེ་སྐབས་འགའ་རེ་ལ་ག་རེ་གི་དོན་དག་ལ་འཇུག་གི་རེད་ལབ་པ་ཡིན་ན། ད་ང་ཅག་དང་གི་ཚབ་ལ་ར་སྒྲ་འཇུག་གི་ཡོད་རེད། དཔེར་ན་ང་ཚོ་ཤེས་རབ་སྙིང་པོའི་གི་ནང་ལོགས་ལྟ་དང་། ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ་ཟེར་གྱི་ཡོད་པ། དེ་འདྲའི་ལབ་ཡོང་དུས་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་ཟེར་དེ་ར་ཞིག་འདུག་བ། དེ་དྲི་ཟ་ལ་བཅས་པའི་ཟེར་གྱི་ཡོད་མ་རེད་དོ། རེད་བ། དེ་ར་དེ་ལ་དོན་གྱི་ཕྲད་ཅིག་མ་རེད། འདི་ར་དེ་ར་སྒྲ་དེ་དང་སྒྲ་ལ་འཇུག་གི་ཡོད་རེད། ད་ང་ཅག་དང་དེ་ལ་དོན་དག་ག་རེ་ཟེར་དགོས་རེད་ཟེར་ན། ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་དང་བཅས་པའི་འཇིག་རྟེན་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ་དེ་ཟེར་གྱི་ཡོད་རེད། འདི་ར་དེ་ནི་ལ་དོན་གྱི་ཕྲད་མ་རེད། ད་ང་ཅག་དང་གི་ཚབ་རེད། འོ་དེ་ལ་འཇུག་གི་ཡོད་རེད། ར་སྒྲ་དེ་ཡང་བསྐྱར་ངས་དཔེ་མཚོན་གཅིག་ཞུ་གི་ཡིན། མངོན་པར་རྟོགས་པའི་རྒྱན་གྱི་ནང་ལོགས་ལ། དེ་དག་ཡོངས་སུ་གཏུགས་པ་དང་། ཤེས་རབ་སྙིང་བརྩེར་བཅས་པ་དང་། སློབ་མ་ཐུན་མོང་མིན་ཉིད་དང་ཟེར་ལབ་འོང་དུས། དེ་དག་ཡོངས་སུ་གཏུགས་པ་དང་། ཤེས་རབ་དང་སྙིང་བརྩེར་བཅས་པ་དང་ཟེར་ལབ་དུས་ཙམ་པ་ལ། ཨ་ནི་ཤེས་རབ་ཀྱི་ཆ་ནས་ཤེས་རབ་དང་། ཨ་ནི་ཐབས་ཀྱི་ཆ་ནས་ཨ་ནི་སྙིང་བརྩེ་བ་དང་བཅས་པ་དང་ཟེར། སྙིང་བརྩེར་བཅས་པ་དང་ཟེར་ལ། སྙིང་བརྩེ་ལ་བཅས་པ་དང་ཟེར་ལབ་ཀྱི་ཡོད་མ་རེད། སྙིང་བརྩེར་བཅས་པ་དང་ཟེར་ལབ་འོང་དུས་ཙམ་པ་ལ་སྙིང་བརྩེ་དང་བཅས་པ་ཟེར་དགོས་རེད། རྒྱུ་དང་བཅས་པ་རེད་བ། དང་ང་དང་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ལ་འཇུག་གི་ཡོད་རེད། ཡང་བསྐྱར་ང་ཚོ་དཔེ་མཚོན་གཅིག་ཞུས་པ་ཡིན་ན། ང་ཚོ་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་འདི་ཕྱི་ལ་ཕེབས་དུས་ང་ཚོ་སྒོ་བྱང་སྒང་ལ་བྲིས་ཀྱི་ཡོད་བ། བཅོམ་ལྡན་འདིར་ནི་བྱོན་པ་ལས། བདག་ཅག་བསོད་ནམས་སྐལ་བར་ལྡན། ཇི་སྲིད་མཆོད་པ་བདག་བགྱིས་ན། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ་ཟེར་གྱི་ཡོད་བ། འོ་དེ་ལ་ནི་བཅོམ་ལྡན་འདིར་ནི་བྱོན་པ་ལས་ཟེར་དུས་འདི་ད་ར་དེ་དངོས་གནས་རེད། ལ་དོན་གྱི་ཕྲད་རེད། ད་འདི་གཉིས་པ་དེར་ད། བདག་ཅག་བསོད་ནམས་སྐལ་བར་ལྡན་ཟེར་ར་ཅིག་བྲིས་རེད། བདག་ཅག་བསོད་ནམས་སྐལ་བར་ལྡན་ཟེར་དེ་ར་དེ་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། བདག་ཅག་རྣམས་བསོད་ནམས་དང་སྐལ་བ་དང་ལྡན་པ་རེད་ཟེར་གྱི་ཡོད་རེད། ར་དེ་གིས་ད་ང་ཅག་དང་མཚོན་གྱི་ཡོད་རེད་མ་གཏོགས་བདག་ཅག་བསོད་ནམས་སྐལ་བ་ལྡན་མ་རེད། སྐལ་བར་དང་སྐལ་བ་དང་ལྡན་པ་ཡིན་ཙང་སྐལ་བར་ལྡན་ཟེར་ནས་ར་དེ་ཡིན་གཅིག་མིན་གཅིག་ཁྲིད་དགོས་རེད། འདི་གི་ར་དེ་ག་རེ་མཚོན་གྱི་རེད། ད་ང་ཅག་དང་དེ་མཚོན་གྱི་ཡོད་རེད། ད་ནང་བཞིན་གྱི་སྐལ་བ་དང་ལྡན་པ་ལ་སྐལ་བར་ལྡན་ཟེར་ཡ་འདྲ་པོ་དང་། ཨ་ནི་ང་ཚོ་ཡང་ང་ཚོ་འདི་འདྲ་ཡོང་གི་ཡོད་བ། སྐྱབས་ཐོ་དེ་གའི་ནང་ལོགས་ལ་འགྲོ་བ་ལྷ་དང་བཅས་པའི་ནི་བསོད་ནམས་ཀྱི་ཞིང་མཆོག་དམ་པ་ཟེར་ཡ་འདྲ་བ། འགྲོ་བ་ལྷ་དང་བཅས་པའི་སྲིད་ཞིའི་གཙུག་རྒྱན་ཟེར་ཡ་དེ་ལ་ཡ། འགྲོ་བ་ལྷ་དང་བཅས་པའི་སྲིད་ཞིའི་གཙུག་རྒྱན་ལ་ཡ། བྲིས་སྟངས་གཞན་པ་ཅིག་ལ་ཡ། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར། ཨ་ནི་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ཟེར་ལབ་ཀྱི་ཡོད་བ། དེ་ལབ་དུས་ཙམ་པ་ལ་ལྷར་བཅས་སྲིད་ཞིའི་གཙུག་རྒྱན་ཟེར་དེ་ལྷར་བཅས་ཟེར་ཡ་གི་ར་དེ་གིས་ལྷ་དང་བཅས་པ་ཟེར་ཡ་དེ་མཚོན་གྱི་ཡོད་རེད་དེ། ལྷ་དང་བཅས་པ་ཟེར་ཡ་དེ་ལ་ལྷར་བཅས་ཟེར་ནས་ར་དེ་གིས། འོ་དེ་དོན་དག་དེ་དེ་འདྲ་ཅིག་རེད། འོ་དེ་ཡང་ང་ཚོ་གཞུང་ལུགས་ཁག་ནང་ལོགས་ལ་ཡ་གསལ་པོ་ཡོད་མ་རེད་བ། དེ་ངོ་སྤྲོད་ཅིག་ཞུས། ད་འདིའི་ནང་ལོགས་ལ་ཨ་ནི། ད་གཞུང་ལུགས་ཁག་ནང་ལོགས་ལ་ལ་དོན་གྱི་ཕྲད་དེ་དཔེ་གནད་འགག་ཆེན་པོ་ཞེ་པོ་རེད། ལྷག་པར་དུ་དབུ་མའི་ལྟ་བའི་གི་གཞུང་ལུགས་དེ་ཚོ་ནང་ལོགས་ལ་ཧ་ཅང་གི་གནད་འགག་ཆེན་པོ་ཡིན་པ་ཡིན་ཙང་། ངས་ཁྱེད་རྣམ་པ་ཚོ་ལ་ཨ་ནི་དཔེ་མཚོན་ཁ་ཤས་ཅིག་ཞུས་ན་བསམ་བྱུང་། ད་ལྟ་འདི་ངའི་གྲོགས་པོ་གཅིག་གིས་བསྐུར་བྱུང་། འདི་འདྲས་རེད་ཤག་ཨ་ནི་ང་ཚོ་ཕལ་ཆེར་དབུ་མ་དགོངས་པ་རབ་གསལ་རེད་བ། འདི་ལེགས་པར་ཤེས་ན་གཤིས་ལུགས་ལ་དང་དོན་དམ་དུ་མེད་ཟེར་བ་དང་། ཡང་ཆོས་ཉིད་ཡོད་པར་འདོད་ཅིང་དེ་ཉིད་གཤིས་ལུགས་དང་དོན་དམ་ཡིན་པར་སྨྲ་བ་མི་འགལ་བའི་གནད་རྣམས་ཤེས་པར་འགྱུར་རོ་ཟེར་ནས། ད་དེ་སྐབས་ལ། དེ་སྐབས་ལ་སླེབས་ཡོང་དུས་ཙམ་པ་ལ་ང་ཚོ་ནམ་རྒྱུན་ཡོངས་གྲགས་ལ་ཨ་འདྲ་ཟེར་གྱི་རེད་པ། བུམ་པ་དེ་གཤིས་ལུགས་སུ་ཨ་གྲུབ་མ་གྲུབ། གནས་ལུགས་སུ་ཨ་གྲུབ་མ་གྲུབ། དོན་དམ་དུ་ཨ་གྲུབ་མ་གྲུབ། བདེན་པར་ཨ་གྲུབ་མ་གྲུབ་རེད་པ། དེ་ཅི་ལབ་ཀྱི་རེད། ཨ་ནི་ད་དཔེར་ན་ཆ་བཞག་ན་ད་བུམ་པ་ད་དངོས་གནས་ད་ནི་རེད། བུམ་པ་དེ་གཤིས་ལུགས་ཨ་ཡིན་མིན། གནས་ལུགས་ཨ་ཡིན་མིན། བདེན་པ་ཨ་ཡིན་མིན། དོན་དམ་ཨ་ཡིན་མིན། དེ་བུམ་པ་ལྟ་བུ་དང་བུམ་སོགས་ཀྱི་གཟུགས་སོགས་ཀྱི་ཆོས་རྣམས་དེ་གའི་དེ་རང་འཇགས་ཡིན་པ་བྱས། ད་སྟོང་ཉིད་ལྟ་བུ་ཅིག་ཁྱེར་སླེབས་སོང་ན་སྟོང་ཉིད་དེ་གཤིས་ལུགས་ཨ་ཡིན་ཟེར་ན་གཤིས་ལུགས་ཡིན་ཟེར་གྱི་རེད་པ། སྟོང་ཉིད་དེ་དོན་དམ་ཨ་ཡིན་ཟེར་ན་དོན་དམ་ཡིན་ཟེར་རེད་པ། སྟོང་ཉིད་དེ་བདེན་པ་ཨ་ཡིན་ཟེར་ན་བདེན་པ་ཡིན་ཟེར་རེད་པ། སྟོང་ཉིད་དེ་ཡིན་ལུགས་ཡིན། བདེན་པ་ཡིན། གནས་ལུགས་ཡིན། གཤིས་ལུགས་ཡིན་ཟེར་གྱི་རེད་པ། དེ་འདྲ་ཡིན་པ་ཡིན་ན་སྟོང་ཉིད་ཆོས་ཅན། ཨ་ནི་གཤིས་ལུགས་ཡིན་པར་ཐལ། སྟོང་ཉིད་ཆོས་ཅན། གཤིས་ལུགས་སུ་རྟོགས་པ་ཡོད་པར་ཐལ། ཁྱོད་གཤིས་ལུགས་ཡིན་པའི་ཕྱིར། རེད་པ། ད་ང་ཚོ་ཡང་ཚད་མའི་གི་རིགས་པ་རྐྱང་རྐྱང་ཅིག་ཡང་ཁྱེར་སླེབས་ན་ཡང་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། སྟོང་ཉིད་ཆོས་ཅན། གཤིས་ལུགས་ཡིན་པ། ཨ་ནི་གཤིས་ལུགས་ཡིན་པར་ཐལ་འདོད། ཨ་ནི་གཤིས་ལུགས་སུ་རྟོགས་པར་ཐལ། བུམ་པ་ཆོས་ཅན། ཨ་ནི་སྟོང་ཉིད་ཆོས་ཅན། གཤིས་ལུགས་སུ་རྟོགས་པ་ཡོད་པར་ཐལ། ཁྱོད་གཤིས་ལུགས་ཡིན་པའི་ཕྱིར་ཟེར་ན། ད་དེ་དེ་འདྲའི་རང་ཟེར་གྱི་ཡོད་མ་རེད། དེ་ངས་གོང་ལ་ངོ་སྤྲོད་ཞུས་ཚར་ཡིན། གཤིས་ལུགས་སུ་གྲུབ་ཟེར་ཡ་དེ་དང་། ཨ་ནི་སྒྲ་མི་རྟག་པར་རྟོགས་ཟེར་ཡ་དེ་དང་གཤིས་ལུགས་སུ་རྟོགས་ཟེར་ཡ་གཉིས་དེ་ནི་གྲུབ་མཐའ་སྨྲ་བའི་ཐ་སྙད་ཀྱི་ཐོག་ནས་མི་འདྲ་བ་ཆགས་པ་རེད། བུམ་པ་དེ་ནི་དཔེར་ན་སྟོང་ཉིད་ལྟ་བུ་དེ་གཤིས་ལུགས་སུ་གྲུབ་པ་ཡོད་མ་རེད། བུམ་པ་སྟོང་ཉིད་ལྟ་བུ་དེ་གཤིས་ལུགས་སུ་རྟོགས་པ་ནི་ཡོད་མ་རེད། ད་རྟོགས་པ་ཡོད་མ་རེད་ཟེར་དུས་གཤིས་ལུགས་ཡིན་པ་དེ་རྟོགས་པ་ལ་ཡོད་རེད་དེ། གཤིས་ལུགས་ཡིན་པ་དེ་རྟོགས་པ་ལ་གཤིས་ལུགས་སུ་རྟོགས་པ་དང་གཤིས་ལུགས་སུ་གྲུབ་པ་ཟེར་གྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་རྗེ་བཙུན་ཙོང་ཁ་པ་ཆེན་པོའི་ཨ་ནི་ག་སོ་རེད། དབུ་མ་དགོངས་པ་རབ་གསལ་གྱི་ནང་ལོགས་ལ་འདི་ལེགས་པར་ཤེས་ན་ཟེར། ད་གང་ལ་ད་མང་པོ་ཞེ་པོ་ཅིག་བཤད་ཡོད་རེད་པ། ད་འདི་ང་ཚོ་མཉམ་དུ་ཀློག་བཞག་ན་འགྲིག་འདུག་དེས་ན་ཕྱི་མའི་དོན་དམ་དུ་ཡོད་པ་ལ་སྔ་མའི་དོན་དམ་དུ་ཡོད་པས་ཁྱབ་ཀྱང་། སྔ་མའི་ཡོད་འཛིན་ནི་ལྷན་སྐྱེས་ཀྱི་བདེན་འཛིན་མིན་ལ་ཟེར་བ། ད་རེ་ཞིག་ག་སོ་རེད། ཐོས་བསམ་སྒོམ་གསུམ་རེ་ཞིག་ངོ་ལ་གྲུབ་པ་འཛིན་པའི་འཛིན་པ་དེ་རེད་པ། མིན་ལ། དེའི་བདེན་འཛིན་ལ་ནི་ཕྱི་མའི་ཡོད་འཛིན་དགོས་སོ། ད་ལྷན་སྐྱེས་ཀྱི་བདེན་འཛིན་ཟེར་ཡ་དེ་ལ་ཡིན་གཅིག་མིན་གཅིག་ད་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ངོ་མ་དེ་ཡིན་དགོས་ཀྱི་རེད། ལྷན་སྐྱེས་ཀྱི་བདེན་འཛིན་དེ་ཡིན་དགོས་ཀྱི་རེད། འདི་མ་ཆད་པར་འགའ་ཞིག་གི་མཚན་འཛིན་ལ་རིགས་པས་དཔྱད་བཟོད་དང་དཔྱད་བཟོད་ཀྱི་དངོས་པོ་ལ་འཛིན་པ་མང་དུ་བྱུང་ཞིང་། དེ་ལ་བརྟེན་ནས་དོན་དམ་བདེན་པ་བཞི་མ་གྲུབ་པ་དང་བདེན་གྲུབ་ཏུ་འདོད་པའི་ནོར་བ་མང་དུ་བྱུང་སྣང་ངོ་ཟེར་ནས། ད་གོང་གི་ད་འགྲེལ་དེ་དཔེ་གལ་ཆེན་པོ་རེད་པ། ད་དེ་ངས་ངོ་སྤྲོད་ཞུ་གི་མེད། ངས་ཞང་གོ་ཅིག་གིས་ཁྱེད་རྣམ་པ་ཚོ་ལ་ཨ་ནི་དབུ་མའི་སྐོར་ལ་ཞུས་པ་ཡིན་ན་གད་མོ་ཤོར་གི་རེད་པ། དེ་རེད། ད་ངས་ཁྱེད་རྣམ་པ་ཚོ་ལ་ག་རེ་ཞུ་ཡ་འདོད་པ་ཡོད་རེད་ཟེར་ན་འདི་རེད། འདི་ལེགས་པར་ཤེས་ན་སྟོང་ཉིད་ལྟ་བུ་དེ་གཤིས་ལུགས་ལ་གྲུབ་པ་ཨ་ཡོད་མེད། དོན་དམ་དུ་ཨ་ཡོད་མེད་ཏག་ཏག་རེད། ཡིན་ན་ཡང་སྟོང་ཉིད་ལྟ་བུ་དེ་ཆོས་ཉིད་ཡོད་རེད་པས་ལབ་ན་ཆོས་ཉིད་དེ་ཡོད་རེད། ཆོས་ཉིད་དེ་གཤིས་ལུགས་ཨ་ཡིན་ཟེར་ན་གཤིས་ལུགས་ཡིན། ཆོས་ཉིད་དེ་དོན་དམ་ཨ་ཡིན་ཟེར་ན་དོན་དམ་ཡིན། དོན་དམ་ཡིན། གཤིས་ལུགས་ཡིན། གཤིས་ལུགས་ལ་མེད། དོན་དམ་ལ་མེད་ཟེར་ཡ་དེ་ཚོ་བྲིས་ཏེ་ད་གནད་འགག་ཆེན་པོ་རེད། དེ་རེད་པ། ད་དེ་འདྲས་བྱས་ནས་སོང་ཡོང་དུས་ཙམ་པ་ལ་གོ་བ་དེ་ངས་ལེ་ཚན་སྔ་མ་ཡིན་ན་གཅིག་སྔ་མའི་སྔ་མ་ཡིན་ན་གཅིག་ནང་ལ་གསལ་པོ་བྱས་ནས་ཞུས་ཡོད། འོ་དེ་འདྲས་ཡིན་པ་ཡིན་དུས་ཙམ་པ་ལ་སྟོང་ཉིད་དེ་གཤིས་ལུགས་ཡིན། དོན་དམ་ཡིན། སྟོང་ཉིད་དེ་གཤིས་ལུགས་ལ་མེད། དོན་དམ་ལ་མེད། ད་དེ་གཤིས་ལུགས་སུ་གྲུབ་པ་དང་གཤིས་ལུགས་ཡིན་པ་རྟོགས་པའི་ཕྱིར། གཤིས་ལུགས་ཡིན་པ་རྟོགས་ན་གཤིས་ལུགས་སུ་གྲུབ་པས་མ་ཁྱབ་པར་ཐལ། ཨ་ནི་མི་རྟག་པ་རྟོགས་ན་མི་རྟག་པ་ཡིན་པ་རྟོགས་ན་མི་རྟག་པར་རྟོགས་པས་མ་ཁྱབ་པར་ཐལ་ཟེར་གྱི་རེད་པ། དེའི་གི་རིགས་པ་དེ་འདིར་འགྲོ་ས་གང་ཡང་ཡོད་མ་རེད། འདི་གཤིས་ལུགས་སུ་གྲུབ་པ་དང་གཤིས་ལུགས་ལ་ཡོད་པ་ཟེར་ཡ་དེ་གྲུབ་མཐའ་སྨྲ་བའི་ཐ་སྙད་ཆགས་ནས་གོ་བ་མི་འདྲ་བ་ཅིག་ཆགས་འགྲོ་གི་ཡོད་རེད། གོ་བ་མི་འདྲ་བ་ཅིག་ཆགས་འགྲོ་གི་ཡོད་པ་ཡིན་དུས་ད་རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པ་ཅིག་ལ་གོ་འགྲོ་གི་ཡོད་པ་ཡིན་དུས་ཨ་ནི་དེ་གོ་བ་ལོགས་ཀ་ཆགས་འགྲོ་རེད། རེད་པ། འོ་དེ་འདྲ་རེད། ད་ནང་བཞིན་གྱི་དཔེར་ན་ཆ་བཞག་གི་ཡིན་ན་ང་ཨ་ཡོད་ཟེར་ན་ང་ཡོད་རེད་པ། ཐ་སྙད་དུ་བཏགས་པའི་ང་། ང་འཛིན་པའི་འཛིན་པ་དེ་བློ་དོན་མཐུན་རེད་པ། ངར་འཛིན་དེ་བློ་དོན་མཐུན་མ་རེད་པ། ངར་འཛིན། ང་རང་ངར། ངར་འཛིན་ཟེར་མཁན་དེ་སླེབས་འོང་དུས། ངར་ཟེར་མཁན་དེ་སླེབས་འོང་དུས་ཙམ་པ་ནི་བདག་ཏུ་གྲུབ་པ་ལ་གོ་འགྲོ་གི་རེད་པ། རེད་པ། བདག་ཏུ་གྲུབ་པ་ལ་གོ་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་བདག་ཨ་ཡོད་ཟེར་ན་ཡོད་རེད་པ། སྤྱིར་བཏང་ཐ་སྙད་དུ་ཡོད་པའི་བདག་དེ་ཡོད་རེད། ཨ་ནི་བདག་དེ་ཡོད་པ་ཡིན་ན་བདག་ཏུ་རྟོགས་པ་ཡོད་པར་ཐལ། བདག་ཏུ་ཡོད་པར་ཐལ་ཟེར་དུས་བདག་ཏུ་མེད་རེད་པ། འོ་དེ་འདྲས་སོང་འདྲ་པོ་བྱས་ནས་ང་ཨ་ཡོད། ང་ཡོད། ཨ་ནི་ང་འཛིན་པའི་འཛིན་པ་དེ་བློ་ལོག་ཤེས་ཡིན་ཟེར་གི་མ་རེད། ངར་འཛིན་དེ་བློ་ལོག་ཤེས་ཡིན་ཟེར་ནས་ང་ཚོ་དགག་བྱ་བཞག་དགག་བྱ་འཛིན་པའི་འཛིན་པ་བཞག་འོང་དུས་ངར་འཛིན་ངར་འཛིན་ཟེར་ནས་ར་ཡིན་གཅིག་མིན་གཅིག་རྒྱག་དགོས་ཀྱི་འདུག་བ། དེ་འདྲ་ཡིན་པ་ནང་བཞིན་བྱས་ནས་སྟོང་ཉིད་དེ་ཡང་གཤིས་ལུགས་ལ་མེད། དོན་དམ་ལ་མེད། སྟོང་ཉིད་དེ་གཤིས་ལུགས་ཡིན། དོན་དམ་ལ་ཡིན་ཟེར་ཡ་ཅིག་ཡོད་རེད་པ། འོ་དེ་གས་དེ་གནད་འགག་ཆེན་པོ་རེད། ད་འདི་ལ་དོན་གྱི་ཕྲད་དང་འབྲེལ་བའི་ཐོག་ནས་ངོ་སྤྲོད་ཅིག་ཞུས། འདི་ཚད་མ་རིག་པའི་གི་རིགས་པ་རང་ཚུར་ཁྱེར་ནས་ལས་ཡ་གི་ཡོད་མ་རེད། རེད་པ། འོ་ཡ་དེ་གི་རེད། ན་ནི་ད་ག་ནང་བཞིན་གྱི་ད་འདི་ལ་ཏོག་ཙམ་ཅིག་མི་མཐུན་པ་འདྲ་པོ་ཅིག་ལ་ཡང་དབུ་མ་དགོངས་པ་རབ་གསལ་གྱི་འོ་དེ་གི་སྨད་དུ་བ་ལ་ཡང་། གདོད་མ་ནས་དེ་དག་གི་ནི་གཤིས་སུ་གནས་པ་དེ་ཡི་ཕྱིར་རོ་ཟེར་ནས། ཡང་གདོད་མ་ནས་དེ་དག་གི་གཤིས་སུ་གནས་ཀྱི་རེད་ཟེར་ནས་གསུངས་འདུག་བ། རང་བཞིན་དེ་ཉིད་དེ་ཉིད་ཀྱི་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པ་གང་ཡིན་པ་དེ་རང་བཞིན་གྱིས་སྟོང་པ་ཉིད་དོ་ཟེར་ན། གང་ཅི་འདིའི་ནང་ལོགས་ལ་གདོད་མ་ནས་དེ་དག་གི་གཤིས་སུ་གནས་པ་རེད་ཟེར་ཡ་འདྲ་པོ། འོ་དེ་འདྲས་བྱས་ནས་གསུངས་པ་རེད། ཡང་ཅོ་ཨ་ནི་གསུང་ཡ་གཅིག་ལ་ཡ་ཨ་འདྲས་རེད་པ། རང་བཞིན་ནི་ཆོས་ཉིད་ཀྱི་རང་བཞིན་ལ་བྱ་སྟེ་ཟེར། འདི་ལྟར་རང་བཞིན་དེ་ནི་ཉན་ཐོས་ལ་སོགས་པས་མ་བྱས་པར་དངོས་པོའི་གཤིས་སུ་གནས་པའི་ཕྱིར་རོ་ཟེར་ནས། རང་བཞིན་དེ་དངོས་པོའི་གཤིས་སུ་གནས་གསུངས་ཡོད་རེད། ད་དེ་གོང་དང་མི་མཐུན་པ་ཆགས་སོང་ང་། གོང་དེ་ལ་རང་བཞིན་སྟོང་པ་ཉིད་དེ་སྟོང་ཉིད་ཡིན། གཤིས་ལུགས་ཡིན། དོན་དམ་ཡིན། གཤིས་ལུགས་ལ་མེད། གཤིས་ལུགས་སུ་མ་གྲུབ། གཤིས་ནི་དོན་དམ་དུ་མ་གྲུབ་ཟེར་ནས་གསུངས་པ་རེད། འདིའི་ནང་ལོགས་ལ་འདི་གི་རང་བཞིན་དེ་ནི་ཆོས་ཉིད་ལ་བྱ་གི་རེད། ཆོས་ཉིད་ལ་རང་བཞིན་བྱ་ནས་དེ་འདྲ་བའི་ཆོས་ཉིད་དེ་དངོས་པོའི་གཤིས་ལུགས་སུ་གནས་པའི་ཕྱིར་རོ་ཟེར་ནས་ལབ་འོང་དུས། དེ་གི་དངོས་པོའི་གཤིས་ལུགས་སུ་གནས་ཟེར་ཡག་གི་གོ་བ་དེ་ལོགས་ཀ་ཅིག་ཆགས་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་མཁས་གྲུབ་རིན་པོ་ཆེ་གི་སྟོང་ཐུན་སྐལ་བཟང་མིག་འབྱེད་ཀྱི་ནང་ལོགས་ལ། དེས་ན་རེ་ཞིག་ལ་དོན་དམ་དུ་བྱས་ནས་མྱུ་གུ་རེ་ཞིག་དེ་ཡི་ངོར་མེད་པས། མྱུ་གུ་དོན་དམ་དུ་ཨ་ནི་མེད་པར་བཞག་ནུས་ཀྱང་། ཆོས་ཉིད་རེ་ཞིག་དེ་ཡི་ངོར་ཡོད་པས་ཆོས་ཉིད་དོན་དམ་དུ་གྲུབ་པར་བཞག་མི་ནུས་ཏེ། མྱུ་གུ་རེ་ཞིག་དེ་ཡི་ངོ་ན་མེད་ན་གནས་ལུགས་སུ་ག་སོ་རེད། མྱུ་གུ་རེ་ཞིག་དེ་ཡི་ངོ་ན་མེད་ན་གནས་ལུགས་སུ་གྲུབ་དགོས་ལ། ཨ་ནི་གནས་ལུགས་སུ་མ་གྲུབ་ན། བདེན་པར་མ་གྲུབ་དགོས་ཤིང་། ཆོས་ཉིད་རེ་ཞིག་གི་ངོ་ན་ཡོད་པས་གནས་ལུགས་སུ་གྲུབ་པར་སོང་ཡང་། གནས་ལུགས་སུ་གྲུབ་པ་ཙམ་གྱིས་བདེན་གྲུབ་ཏུ་འགྲོ་མི་དགོས་པའི་ཕྱིར་རོ་ཟེར་ནས་གསུངས་ཡོང་དུས། ད་ད་གིན་གོང་དེ་དང་མི་མཐུན་པ་ཏོག་ཙམ་ཅིག་ཆགས་ཚར་རེད། ཆོས་ཉིད་དེ་གས་དེ་རེ་ཞིག་གི་ངོ་ན་ཡོད་པ་ཡིན་ཙང་གནས་ལུགས་སུ་གྲུབ་པ་སོང་ཨ་རེད་ཟེར་ན། གནས་ལུགས་སུ་གྲུབ་རེད། གནས་ལུགས་སུ་གྲུབ་པ་ཙམ་གྱིས་བདེན་པར་གྲུབ་དགོས་ཀྱི་མ་རེད་ཟེར་ནས་གསུངས་ཡོང་དུས། དེ་དུས་སྐབས་ལ་ད་དེ་གོང་ལ་ཨ་ནི་དབུ་མ་དགོངས་པ་རབ་གསལ་གྱི་ནང་ལོགས་ལ་དེ་ག་རེ་འདི་ག་འདི་གསུངས་སོང་། གཤིས་ལུགས་སུ་གནས་ཟེར་ཡ་འདྲ་པོ་དང་། སྟོང་ཐུན་སྐལ་བཟང་མིག་འབྱེད་ཀྱི་ནང་ལོགས་ལ་དེ་འདྲ་བའི་ཆོས་ཉིད་དེ་གཤིས་ལུགས་གནས་ལུགས་སུ་གྲུབ་ཟེར་ཡ་དེ་ཚོ་བྲིས་ཏེ་གོ་བ་ཁ་ཁ་རེད་ད། ད་ངས་བསམ་པ་བྱས་ན་ནི་ལ་དོན་གྱི་ཕྲད་ཀྱི་ཐོག་ནས་གོ་བ་དེ་ག་རེ་ཆགས་འགྲོ་གི་རེད་ཟེར་དུས། ད་གིན་གོང་ལ་ཡིན་ན་ཨ་ནི་བུམ་པ་དེ་གཤིས་ལུགས་ཡིན། གཤིས་ལུགས་ལ་མེད། དོན་དམ་ལ་མེད། གཤིས་ལུགས་ཡིན། དོན་དམ་ཡིན་ཟེར་བ་ན་མི་འགལ་བ་ཨ་ནི་ཆགས་འགྲོ་གི་རེད། ད་ག་སོགས་རེད། མི་འགལ་བའི་གནས་ཚུལ་དེ་ཚོ་ཧ་གོ་གི་རེད་གསུང་ཡ་དེ། དཔེར་ན་སྟོང་ཉིད་ལྟ་བུ་དེ་གཤིས་ལུགས་ལ་མེད་ཟེར་དུས་ཙམ་པ་ལ་གཤིས་ལུགས་ལ་ཡོད་པ་ཟེར་ཡ་དེ་ནི་ག་སོགས་རེད། རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པ་དགག་བྱ་ལ་བཞག་ནས་དེ་ལ་མེད་ཟེར་ནས་དེ་གསུང་གི་ཡོད་རེད། འདིའི་སྐབས་ལ་གནས་ལུགས་སུ་གྲུབ་པ་རེད། ཆོས་ཉིད་དེ་གཤིས་ལུགས་སུ་གྲུབ་པ་རེད་ཟེར་ཡ་གི་དང་། གནས་ལུགས་སུ་གྲུབ་པ་རེད། གཤིས་ལུགས་ལ་གྲུབ་པ་རེད། གཤིས་སུ་གྲུབ་པ་རེད་ཟེར་ཡ་དེ་ཚོ་ཕྲད་ག་ལ་གོ་འགྲོ་དགོས་རེད་ཟེར་དུས་ཙམ་པ་ལ། གཤིས་དེ་ཨ་ནི་དཔེ་དེ་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ཀྱི་ད་དཔེར་ན་རང་ཐ་སྙད་མཐར་ཐུག་དཔྱོད་བྱེད་ཀྱི་རིགས་ཤེས་ཚད་མ་རང་ཉིད་གང་ལ་ལྟོས་ནས་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བ་དེ་ལ་གཤིས་ལུགས་བཞག་ནས། དེ་འདྲ་བའི་གི་དེའི་ངོ་ལ་གྲུབ་པ་རེད་པ། དེ་ལ་གྲུབ་པ་རེད་པ། དེ་འདྲ་ཡིན་ཙང་དེ་ལ་གྲུབ་པ་རེད་ཟེར་ནས་གཤིས་ལུགས་ལ་གྲུབ་ཟེར་མཁན་གྱི་གསུང་ཡ་དེ་ཚོ་བྲིས་ཀྱི་དོན་དག་འདྲ་པོ་དེ་དེ་ཡིན་རྒྱུ་རེད་བསམ་རེད། དེ་གོང་ལ་གཤིས་ལུགས་ལ་མ་གྲུབ་ཟེར་མཁན་དེ་ཚོ་དགག་བྱ་ལ་བཞག་གཤིས་ལུགས་ལ་གྲུབ་དང་གནས་ལུགས་སུ་གྲུབ་ཟེར་མཁན་དེ་ཚོ་བྲིས་ཀྱི་ག་རེ་ལ་བཞག་ཟེར་ན། ཨ་ནི་རང་ཉིད་གང་ལ་ལྟོས་ནས་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བ་དེའི་གི་ཡུལ་དུ་གྲུབ་པ་ཡིན་ཙང་། ཨ་ནི་གཤིས་ལུགས་སུ་གྲུབ། གནས་ལུགས་སུ་གྲུབ་ཟེར་ཡ་འདྲ་པོ། ད་གང་ཅི་གནས་ལུགས་ཡིན་ཟེར་ཡ་འདྲ་པོ་ཅིག་ལ་གོ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་། སྟོང་ཐུན་སྐལ་བཟང་མིག་འབྱེད་དང་དབུ་མ་དགོངས་པ་རབ་གསལ་གྱི་མཇུག་ལ་གནས་ལུགས་སུ་གྲུབ་དང་གཤིས་ལུགས་སུ་གྲུབ་ཟེར་དེ་ཡ་དེ་ཚོ་གི་གཤིས་ལུགས་ཡིན་པའམ། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རང་ཉིད་ལ་ལྟོས་ཏེ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བ་ལ་ཨ་ནི་གནས་ལུགས་སུ་གྲུབ་པ་དང་གཤིས་ལུགས་སུ་གྲུབ་པ་དང་དེ་ལ་བཞག་གོང་ལ་དོན་དམ་ཨ་ནི་ག་སོགས་རེད། གཤིས་ལུགས་ཡིན། དོན་དམ་ཡིན། གཤིས་ལུགས་ལ་མེད། དོན་དམ་ལ་མེད་ཟེར་ཡ་དེ་ཚོ་བྲིས་ཏེ་གཤིས་ལུགས་ལ་ཡོད་པ་དང་དོན་དམ་ལ་ཡོད་པ་ཟེར་ཡ་དེ་དགག་བྱ་ལ་བཞག་འོ་དེ་འདྲ་བྱས་ནས་ངས་བསམ་བློ་བཏང་ས་དེ་ལ་མི་འདྲ་བ་གཉིས་དེ་འདྲ་བྱས་ནས་ཐོན་པ་རེད། ལ་དོན་གྱི་ཕྲད་མི་འདྲ་བ་གཉིས་ཡོད་སྟངས་དེ་གི་ཐོག་ནས་གོ་བ་མི་འདྲ་བ་གཉིས་དེ་འདྲ་ཡིན་རྒྱུ་རེད་བསམ་པ་རེད། ལགས་སོ། ད་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་མཐའ་མཇུག་དེ་ལ་ཡིན་ན། ད་ང་ཚོ་ད་འདི་གཞན་པ་རེད། ད་དོགས་གཅོད་གཞན་པ་དེ་མཐའ་མ་དེ་ཡིན། ད་ལ་དེ་ཐོབ་མ་ཐོབ་ལ་ཞེ་པོ་རྙོག་དྲ་ཡོད་རེད། འདི་ངས་དེ་རིང་དོགས་གཅོད་ཙམ་ཞིག་མ་གཏོགས་གྲ་རྒྱས་པོ་འདི་རྟགས་འཇུག་ནང་ལོགས་ལ་ཞུ་ཡ་ཡོད་རེད། ཨ་ནི་ལ་ཡིག་དེ་ཐོབ་མ་ཐོབ་དེ་ཞེ་པོ་ཡོད་རེད། ཁྱེད་རྣམ་པ་ཚོ་གཟིགས་དང་། འདི་ན་དཔེ་བརྗོད་ཅིག་བཞག་ཡོད། ངས་གཟུགས་ལ་ལྟ་ཟེར་ལབ་དུས་ཙམ་པ་ལ་ལ་ཡིག་དེ་བྲི་གི་འདུག་བ། སྒྲོ་འདོགས་གཅོད་ཟེར་ལབ་དུས་ཙམ་པ་ལ་སྒྲོ་འདོགས་ལ་གཅོད་ཟེར་ནས་ལ་ཡིག་དེ་བྲི་གི་མི་འདུག་བ། ཁ་ནས་ད་ཁ་ལ་བདེ་གི་མི་འདུག་བ། ཁ་ལ་ག་ཅི་ནས་མ་བདེ་བ་རེད། གཟུགས་ལ་ལྟ། རེད་བ། སྒྲ་ལ་ཉན། རེད་བ། རེད་བ། ཨ་ནི་གངས་རི་ལ་ལྟ། དཔེ་ཆ་ལ་ལྟ། ཟེར་ལབ་ཡས་ཡོང་གི་རེད་བ། ཡང་ཡིན་ན་ཡང་ང་ཚོ་སྐད་ཆ་ནང་ལོགས་དཔེ་ཆ་ལྟ་ཟེར་ལབ་གི་རེད་བ། དྲང་པོ་བཤད་ད། དཔེ་ཆ་ལྟ། ལྟད་མོ་ལྟ། རེད་བ། ཡང་གཟུགས་ལ་ལྟ་ཟེར་ལབ་གི་རེད་མ་གཏོགས་གཟུགས་ལྟ་ཟེར་ལབ་འདྲ་ཞིག་ལབ་ན་མ་ལབ་པའི་བཟོ་འདྲ་བོ་ཅིག་ཡོད་རེད། སྒྲོ་འདོགས་གཅོད་ཟེར་ལབ་གི་རེད་མ་གཏོགས་སྒྲོ་འདོགས་ལ་གཅོད་ཟེར་ལབ་གི་མ་རེད། ཨ་ནི་རེད་བ། ད་དེ་འདྲ་ཡིན་ཙང་འདི་གས་དེ་ག་འདྲ་ཡིན་ན་ཟེར་གྱི་ནས་ལབ་འོང་དུས་ངས་དཔེ་མཚོན་ཁ་ཤས་ཅིག་ཡོད་དེ། རྟ་ལ་ཞོན་ལབ་གི་རེད་པས། རྟ་ཞོན་ལབ་གི་རེད། ཤིང་ལ་གཅོད་ལབ་གི་རེད་པས། ཤིང་གཅོད་ལབ་གི་རེད། གཟུགས་ལ་ལྟ་ལབ་གི་རེད་པས། གཟུགས་ལྟ་ལབ་གི་རེད། ལྟད་མོ་ལ་ལྟ་ལབ་གི་རེད་པས། ལྟད་མོ་ལྟ་ལབ་གི་རེད། སྟོང་ཉིད་ལ་རྟོགས་ལབ་གི་རེད་པས། སྟོང་ཉིད་རྟོགས་ལབ་གི་རེད། སེམས་ཅན་ལ་མིག་ལབ་ཀྱི་རེད་པས། སེམས་ཅན་མིག་ཟེར་གྱི་རེད། ག་འདྲ་རེད། ད་འདི་དོགས་པ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ། ཨ་ལགས་དོར་ཞི་རིན་པོ་ཆེ་གིས་བྱ་ཚིག་ལ་དཔྱོད་པའི་རིགས་པའི་གྲུ་གཟིངས་ཀྱི་ནང་ལོགས་ལ། བྱ་བའི་ཤུགས་རྐྱེན་ཐེབས་པ་དང་མ་ཐེབས་པའི་རྣམ་གཞག་དེ་བཤད་ནས། གཟུགས་ལ་ལྟ་ཟེར་ཡ་འདྲ་པོ་དེ་ཚོ་བྲིས་ཏེ་བྱ་བའི་ཤུགས་རྐྱེན་མ་ཐེབས་པའི་རིགས་རེད། ལྟ་བ་དེ། དེ་འདྲ་ཡིན་པ་ཡིན་ཙང་ལ་དོན་ཐོབ་ཀྱི་རེད། དེ་ནས་དཔེར་ན་ཙམ་པ་ལ་ཤིང་བཅད་ཟེར་འདྲ་པོ་ཅིག་ལབ་པ་ཡིན་ན་བྱ་བའི་ཤུགས་རྐྱེན་ཐེབས་པ་རེད། བཅད་ཡོང་དུས་ཤིང་བྱ་བའི་ཡུལ་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ཤིང་བཅད་ལབ་ཀྱི་རེད་མ་གཏོགས་ཤིང་ལ་བཅད་ལབ་ཀྱི་མ་རེད། ཨ་ནི། ག་ཟེར་དགོས་རེད། གཟུགས་ལ་ལྟ་ལབ་ཀྱི་རེད་མ་གཏོགས་གཟུགས་ལྟ་ལབ་ཀྱི་མ་རེད་ཟེར་ནས་དེ་འདྲའི་གི་ཁྱད་པར་ཅིག་ཕྱེ་ཡོད་རེད། ད་དེ་ཚོ་རྟགས་འཇུག་གི་སྐད་ཆ་རེད། བྱ་བའི་ཡུལ་ལ་ཤུགས་རྐྱེན་ཐེབས་མ་ཐེབས་ཀྱི་སྐད་ཆ་དེ་རེད། ཡིན་ན་ཡང་དེ་གས་དེ་ངས་ཁས་ལེན་ཐུབ་ཀྱི་མི་འདུག་ལེགས་བཤད་སྙིང་པོའི་གི་ནང་ལོགས་ལ་ད་ངས་དེ་ད་ལྟ་དེ་ཁ་ཐུག་ལྟ་ཡ་ཅིག་བྱུང་མ་སོང་། དུས་ཚོད་ཞེ་དྲག་མང་པོ་མེད། དེ་ནས་རྡོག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 ་བྱས་ནས་ལབ་དགོས་དུས་ཙམ་པ་ལ། ལེགས་བཤད་སྙིང་པོའི་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་གཟུགས་ལ་ལྟ་བ་དེ་ལ་གཟུགས་ལྟ་ཟེར་ལབ་ཀྱི་རེད་ཟེར་ནས་གསུངས་ཡོད་རེད། ད་སྨད་སྨད་དེ་བ་ཡོད་རེད། ད་ངས་ལུང་དེ་ད་ལྟ་འཚོལ་ཐུབ་མ་སོང་། དེ་འདྲ་ཡིན་པ་ཡིན་ཙང་། གཟུགས་ལྟ་གཟུགས་ལ་ལྟ་གཅིག་པ་རེད། ཨ་ལགས་དོར་ཞི་རིན་པོ་ཆེ་གིས་ཁོ་རང་བསམ་བློ་བཏང་སྟངས་ད་ག་ནང་བཞིན་ཡིན་པ་ཡིན་ན། གཟུགས་ལ་ལྟ་ཟེར་ནས་བྱ་བའི་ཤུགས་རྐྱེན་མི་ཐེབས་པའི་ཆ་ནས། བྱ་བའི་ཡུལ་ལ་ཤུགས་རྐྱེན་མི་ཐེབས་པའི་ཆ་ནས་དེ་ལ་ལ་ཡིག་འབྲི་དགོས་པ། ཨ་ནི་འབྲི་དགོས་པ་ཡིན་ན། ལྟད་མོ་ལྟ་ཟེར་ལབ་དུས་ལྟད་མོ་ལ་ལྟ་འབྲི་དགོས་རེད་པས། ལྟད་མོ་ལྟ་ལབ་ན་ཡང་འགྲིག་གི་འདུག་བ། གློག་བརྙན་ལྟ། ལྟད་མོ་ལྟ། རེད་བ་ཡ། འགྲིག་གི་འདུག་བ། རྟ་ཞོན་རྟ་ལ་ཞོན་གཉིས་ཀ་གཅིག་པ་རེད་འདུག་བ། དེ་འདྲ་ཡིན་ཙང་ལྟད་མོ་ལ་ལྟ་ལྟད་མོ་ལྟ། དེ་གས་དེ་གཅིག་པ་གཅིག་རྐྱང་ཡིན་པ་ཡིན་ཙང་དེ་འདྲའི་གི་ཁྱད་པར་ཕྱེ་ཡ་མེད་པ་བྱས་ནས་ངས་བསམ་པ་བྱས་ན་ཐམས་ཅད་ལ་ལ་ཡིག་ཐོབ་ཀྱི་ཡོད་རེད། རྟ་ལ་ཞོན་རྟ་ཞོན། ཤིང་ལ་གཅོད་ཤིང་གཅོད། གཟུགས་ལ་ལྟ་གཟུགས་ལྟ། ལྟད་མོ་ལ་ལྟ་ལྟད་མོ་ལྟ། སྟོང་ཉིད་ལ་རྟོག་སེམས་ཅན་ལ་རྟོག་སེམས་ཅན་ལ་རྟོག། ཆ་ཚང་ཅིག་ཨ་ནི་ལ་ཡིག་ཐོབ་ཀྱི་ཡོད་རེད། ཡིན་ན་ཡང་བྲིས་མ་བྲིས་དེ་ཚོ་སྒྲོ་འདོགས་བཅད། ཤིང་གཅོད། གཟུགས་ལྟ་ཟེར་ཡ་འདྲ། ལྟད་མོ་ལྟ་ཟེར་ཡ་དེ་ཚོ་ལ་ཡིག་བསྡུས་པ་རེད་མ་གཏོགས་དོན་ངོ་མའི་གི་ཐོག་ལ་ཆ་ཚང་ལ་ལ་ཡིག་ཐོབ་ཀྱི་རེད་ཟེར། ད་ང་རང་འདོད་ཚུལ་དེ་ཡིན། ང་རང་ལ་རྒྱུ་མཚན་ཅིག་ཡོད། དེ་གས་དེ་ཡང་རྟགས་འཇུག་གི་སྐད་ཆ་ཡིན་ཙང་ངས་ད་ལྟ་འདི་ལ་ཞུ་ཚ་པོ་ཞུ་གི་མེད། ལགས་སེ་ཐུགས་རྗེ་ཆེ། ད་ང་ཚོ་དེ་རིང་གི་འདི་གི་སློབ་ཚན་གྱི་དེ་གི་ཐོག་ནས་ད་ང་ཚོ་ལ་དོན་གྱི་རྣམ་གཞག་ཡོངས་སུ་རྫོགས་པ་དེ། འཕྲོས་བཤད་དང་བཅས་པ་ཆ་ཚང་ཞིག་ཞུས་ཚར་བ་ཡིན། ད་ལེ་ཚན་16པ་འདི་གི་ནང་ལོགས་ལ་དབྱིག་ལྡན་གྱི་རྣམ་དབྱེའི་སྐོར་ལ་ཞུ་གི་ཡིན། ལགས་སེ་ཐུགས་རྗེ་ཆེ་གནང་།